ལགས་སོ། ད་སྤྱིར་བཏང་ང་ཞེ་པོ་རྒྱ་ཆེན་པོ་དེ་འདྲའི་སློབ་སྦྱོང་ཡོད་མཁན་དེ་འདྲའི་ད་གང་ཡང་མ་རེད་དེ། ཡིན་ན་ཡང་ད་ཅིག་ལོ་མང་པོ་ཅིག་གི་རིང་ལ་ཡ་གྲྭ་ཚང་རིན་པོ་ཆེ་གི་ནང་ལོགས་ལ་ཡ་རྒྱུགས་སྤྲད་བྱས་འདུག་ཅེས་འགྲོ་བ་ཡིན་དུས་ཉམས་མྱོང་དེ་ག་ལ་གང་འཚམ་ཅིག་ཡོད་རེད་བ། སོང་ཙང་ཨ་ནི་ངའི་ཉམས་མྱོང་དེ་རྣམ་པ་ཚོ་ལ་ཡ་མར་ཅིག་ཉམས་མྱོང་དང་ད་སོ་སོ་གི་ཉམས་མྱོང་བསགས་པ་དེ་གས་དེ་མར་ཅིག་ཞུས་བཞག་པ་ཡིན་ན་ཨ་ནི་ཡང་ཁ་ཅིག་ལ་ཡ་ཕན་ཐོགས་ཡོང་སྲིད་ཀྱི་རེད་བ། རྒྱ་ཆེན་པོ་དེ་འདྲ་ཕན་མ་ཐུབ་པ་ཡིན་ནའི་མི་གཅིག་ལ་ཕན་པ་ཡིན་ནའི་གཞན་དོན་ཆགས་ཀྱི་ཡོད་རེད་བ། ལགས་སོ། ཨ་ནི་དེ་རིང་ངའི་གཙོ་བོ་དེ་རྒྱུགས་སྤྲོད་གྲ་སྒྲིག་བྱེད་སྟངས་སྐོར་ལ་ཡ་ཞུ་ཡ་དེ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ད་དེ་རིང་བོད་རྒྱལ་ལོ་2151། བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་18་དང་ཕྱི་ལོ་2024་སྤྱི་ཟླ་5་པའི་ཕྱི་ཚེས་26། རེས་གཟའ་ཉི་མ། དེ་རིང་ངེད་ཀྱི་འདོན་ཐེངས་དེ་ལྔ་པ་ཆགས་བསྡད་ཡོད། དེ་ནས་གཏམ་བཤད་ཀྱི་བརྗོད་གཞི་དེ་རྒྱུགས་སྤྲོད་གྲ་སྒྲིག་བྱེད་ཕྱོགས་སྐོར་ལ་ཡ་ཞུ་ན་བསམ་དྲན་སོང་། ད་གང་ཡིན་ཟེར་ན་ང་ཚོ་ད་ལྟ་གྲྭ་ཚང་དཔེར་ན་བློ་གསལ་གླིང་ལ་འདྲ་པོ་ཆ་མཚོན་པ་ཡིན་ན་ད་ད་ལྟ་རྒྱུགས་སྤྲོད་ཡིན་ནའི་སླེབས་ལ་ཉེ་བ་རེད། ད་ནང་བཞིན་གྱི་ད་གང་ལྟར་ཨ་ནི་གཅིག་གི་སློབ་གཉེར་བ་ད་ད་ལྟ་གཞོན་སྐྱེས་མང་པོ་ཅིག་ལ་ཡ་གཅིག་བྱས་ན་ཕན་ཐོགས་འདྲ་པོ་ཅིག་ཡོང་གི་རེད་བསམ་དྲན་སོང་ལགས། འོ་དེ་གཅིག་བྱས། དེ་ནས་ངས་ཁ་སང་ངོ་དེབ་ནང་ལོགས་ལ་ཡ་སྤྱིར་བཏང་ལས་རིམ་སྔོན་བརྡ་བཏང་ཡ་འདྲ་པོ་ཅིག་ག་རེ་བྱས་ཡོད་རེད་ཟེར་ལབ་པ་ཡིན་ན། ས་ག་ཟླ་བ་དང་འབྲེལ་བའི་ཐོག་ནས་ངས་ཅིག་ཞུ་ན་བསམ་འདུག་དྲན་སོང་། དེ་ཡིན་པ་ཡིན་ནའི་ད་བསམ་བློ་མང་པོ་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ས་ག་ཟླ་བ་དང་འབྲེལ་བའི་ཐོག་ནས་ཨ་ནི་འདས་པའི་གནས་ཚུལ་ནང་ལོགས་ལ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་གི་ས་ག་ཟླ་བའི་གི་གནད་འགག་རེད། ས་ག་ཟླ་བ་ཟེར་ག་འདྲས་ག་འདྲས་རེད། འོ་དེ་འདྲས་ཀྱི་ཐོག་ལ་ཡ་ད་ཅིག་དྲ་རྒྱ་ནང་ལོགས་ལ་ཡ་ད་ཅིག་བཀའ་མོལ་གནང་མཁན་མང་ཐག་ཆོད་ཅིག་འདུག་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་མ་མཇལ་བ་དེ་འདྲས་ད་གང་ཡང་བྱུང་མྱོང་ཡོད་མ་རེད་བསམ་གྱི་འདུག་ལགས། དཔེ་འདྲ་པོ་ཆ་བཞག་ན་ད་ལན་ད་ལོ་ལོ་འདིའི་ནང་ལོགས་གཅིག་པུ་ཆ་བཞག་པ་ཡིན་ན་ཡང་ཨ་ནི་མཁན་པོ་དང་དགེ་བཤེས་དེ་འདྲས་ཨ་ནི་གཅིག་ངོས་ནས་དགེ་བཤེས་ལྷ་རམས་པ་ལ་སོགས་པ་ད་དེ་འདྲས་གདན་འདྲེན་ཞུས་བྱས། ཨ་ནི་རེ་ཌིའོ་ཨ་ཧྥི་རི་ཨེ་ཤི་ཡ་དང་རེ་ཌིའོ་ཨ་ཧྥི་རི་ཨེ་ཤི་ཡ་དང་ད་ལྟ་ཝོའི་སི་ཨོཕ་ཨ་མེ་རི་ཀ་ཡོད་རེད་བ། ད་ལྟ་ཨ་རིའི་རླུང་འཕྲིན་ཁང་ཟེར་ད་ལྟ་དེ་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ད་ལྟ་རླུང་འཕྲིན་ཁང་ཆེན་པོ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་མཁན་པོ་དང་དགེ་བཤེས་ལ་སོགས་པ་ད་དེ་འདྲའི་གདན་འདྲེན་ཞུས་བྱས། འདུག་སེ་བགྲོ་གླེང་གནང་བྱས་འདུག་སེ་འདུག་དེ་ཡིན་པས་དེ་ཚོ་ཡང་རླུང་འཕྲིན་ཁང་ཆེན་པོ་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་ཚང་མ་ལོག་གིས་མཇལ་ཡོད་ཤག་རེད་བསམ་གྱི་འདུག་དེ་ཡིན་དུས་ད་ངས་དེ་རིང་དེ་ཅིག་བཤད་བསྡད་པ་ཡིན་ན་ཡང་གསར་པ་དེ་འདྲའི་གང་ཡང་ཞུ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ངས་ད་སྐབས་སུ་བབ་པ་ཁ་ཡོད་ལག་ཡོད་ཕན་ཡག་འདྲ་པོ་དེ་ད་རྒྱུགས་སྤྲོད་དང་རྒྱུགས་སྤྲོད་གྲ་སྒྲིག་བྱེད་ཡག་དང་འབྲེལ་བའི་ཐོག་ནས་ཅིག་ཞུ་ན་བསམ་འདུག་སེ་དྲན་སོང་། དེ་ཞུ་ཡ་གཅིག་བྱས། དེ་ནས་ད་རྒྱུགས་སྤྲོད་འདི་དང་པོ་དེ་ང་ཚོ་དཔེར་ན་བློ་གསལ་གླིང་ལ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་ད་ཀློག་རྒྱུགས་བྱ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བློ་འཛིན་བློ་ལ་བཟོ་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ངས་བརྙན་ཐུང་གོང་མའི་ནང་ལོགས་ལ་ཡ་ཞུས་ཟིན་པ་བྱས། ཨ་ནི་དེ་ལ་ལྷག་ཙམ་ཅིག་ད་ཞུ་ཡ་གང་ཡང་ལྷག་མེད་པའི་བཟོ་འདྲ་པོ་ཅིག་རེད་ཤག་ད་ལགས་འོང་། དེ་གཅིག་བྱས། ཨ་ནི་གལ་ཆེ་ཤོས་དེ་ད་ང་རང་ཚོ་སེམས་རྩ་ནས་ཐེངས་མ་མང་པོ་སྐྱོར་ཡ་དེ་ད་བསྐྱར་སྦྱོང་བྱེད་དགོས་ཡ་ཅིག་ཡོད་རེད་བ། དབྱིན་ཇི་སྐད་ནས་ཞུས་པ་ཡིན་ན་རི་བི་ཤན་ལབ་ཀྱི་རེད་བ། སེམས་བློ་ལ་བཟོ་ཚར་དུས་ཙམ་པ་ལ་ཡང་སེ་ཡང་སེ་མ་སྐྱོར་ན་དྲན་པ་བརྗེད་ཆོག་ཆོག་ཡོད་པ་རེད་བ། འོ་འདི་རྡོག་རྡོག་དེ་འདུག་སེ་བྱས། ཨ་ནི་རྒྱས་ཤིང་རྒྱས་པ་དེ་རྣམ་པ་ཚོས་གཟིགས་འདོད་ཡོད་པ་ཡིན་ན་ངའི་བརྙན་ཐུང་གོང་མའི་ནང་ལོགས་ལ་ཡ་ད་ངས་དཔེ་ཆ་བློ་འཛིན་བཟོ་རྒྱུའི་ཐབས་ལམ་དང་ཉམས་མྱོང་ཟེར་བྱས་བྱས་བརྗོད་གཞི་འདིའི་ཐོག་ལ་ཡང་ངས་བརྙན་ཐུང་གོང་མའི་ནང་ལོགས་བཟོས་པ་ནང་བཞིན་རྣམ་པ་ཚོ་ཡང་ཅིག་མཇལ་མེད་པ་ཡིན་ན་ང་ལ་ཟུར་དུ་འབྲེལ་བ་གནང་ནས་འགྲིག་གི་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ད་འདིའི་རྗེས་ལ་ཡ་དེ་ནས་ག་ཞུ་དགོས་རེད། ད་རྩོད་རྒྱུགས། ད་མཚན་ཉིད་འབྲི་རྒྱུགས་དང་རྩོད་རྒྱུགས་འདྲ་པོ་ད་མཉམ་དུ་འདྲ་པོ་འདྲ་པོ་བྱེད་རོགས། མིན་འགྲོ་ད། དང་པོ་གཅིག་མཚན་ཉིད་འབྲི་རྒྱུགས་བྱས། དེ་ནས་རྩོད་རྒྱུགས་འདྲ་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་མཚན་ཉིད་འབྲི་རྒྱུགས་གྲ་སྒྲིག་བྱེད་པའི་སྐབས་ལ་ཡ་ད་འཛིན་གྲྭ་སོ་སོ་གི་ནམ་རྒྱུན་ནས་ད་ལབ་ལབ་བཏང་ཡ་ལ་སོགས་པ་ད་ཕྱག་སྲོལ་བཟང་པོ་ཞེ་པོ་ཅིག་ད་ཡོད་རེད། ད་འཛིན་གྲྭ་སོ་སོའི་གི་འཛིན་གྲྭ་ད་གཅིག་ནང་ལོགས་མི་50་ཙམ་ཡོད་པ་ཡིན་ན་མི་10་ཙམ་15་ཙམ། མི་5་ཙམ་བདུན་ཙམ་ད་འདི་འདྲ་ཕར་ཚུར་འཛིན་གྲྭ་ནང་ལོགས་ལ་ཡ་ད་གཅིག་གི་འཛིན་གྲོགས་ནང་ལོགས་ལ་ཡ་ཕན་ཚུན་ལབ་ལབ་བཏང་ཡ་གི་ཕྱག་སྲོལ་བཟང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་མང་ཆེ་བ་གིས་ད་མ་མཁྱེན་པ་དེ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་གཞོན་སྐྱེས་ཁག་ཅིག་ལ་ཡང་ཅིག་འགའ་ཤས་ཡང་མ་མཁྱེན་མཁན་ཚོ་ལ་ཡ་ད་ཅིག་སློབ་གཉེར་བ་གསར་པ་དཔེར་ན་བསྡུས་གྲྭ་རྟགས་རིགས། ད་བསྡུས་གྲྭ་དུ་རྒྱུགས་སྤྲད་དགོས་ཀྱི་མ་རེད། ད་དཔེར་ན་རྟགས་རིགས་འཛིན་གྲྭ་ཚོ་འདྲ་པོ་ཆ་བཞག་ན་ད་ལབ་ལབ་བཏང་ཡ་དེ་ཐེངས་དང་པོ་འདྲ་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཉམས་མྱོང་དང་དེ་འདྲ་གང་ཡང་མེད་པ་ཡིན་པ་ཡིན་ན། ངེད་ཀྱིས་ད་ང་རང་གི་སོ་སོའི་གི་མཐོང་ཚུལ་འདྲ་པོ་ཁ་ཤས་ཅིག་ཞུ་ཆོག་པ་བྱས། འདི་ཟེར་དུས་ད་སྤྱིར་བཏང་ང་ཅིག་དཔེ་ཆ་ཤེས་མཁན་དང་དེ་འདྲའི་མཁས་པ་དེ་འདྲའི་ད་གང་ཡང་མ་རེད་དེ། ཡིན་ན་ཡང་ད་ཅིག་ཉམས་མྱོང་དེ་ཡང་ད་རྒྱུགས་མང་པོ་ཅིག་སྤྲད་ལབ་ལབ་མང་པོ་ཅིག་འགྲོ་འདུག་བྱས་ཡོད་རེད། ད་འདི་བྱས་ཡོང་དུས་ཙམ་པ་ལ་ཡ་སོ་སོ་ལ་ཡ་ཉམས་མྱོང་དེ་ཤུགས་ཆེན་པོ་འདྲ་ཅིག་ཡོད་རེད་བ། སོང་ཙང་ལབ་ལབ་དེ་ད་ང་རང་གི་མཐོང་ཚུལ་འདྲ་པོ་བྱས་པ་ཡིན་ན་ཨང་དང་པོ་དེ་ལ་ཡ་ཁོ་ང་རང་ཚོ་ད་ནམ་རྒྱུན་ལབ་ལབ་བཏང་ཡ་ཁག་གཉིས་འདྲ་པོ་ཅིག་ཡོད་རེད་བ། གཅིག་དྲི་ཤོག་ལབ་ལབ་བཏང་ཡ་གཅིག་དང་། དེ་ནས་སོ་སོ་དང་པོ་ཞིག་གཞུང་སྤྱི་ཡོངས་ཅན་དཔེ་ཆ་འདུག་སེ་མར་ཀློག་བྱས། ཨ་ནི་མར་མར་འགྲེལ་བཤད་བརྒྱབ་བྱས་ཨ་ནི་གཞུང་ཚན་མཐའ་བར་དུ་ཨ་ནི་ཅིག་འདུག་བྱས་ལབ་ལབ་བཏང་འགྲོ། དེ་ནས་མཐའ་མ་དེ་ལ་བྲིས་རྒྱུགས་དེ་དྲི་ཤོག་ལབ་ལབ་བཏང་ཡ་ཡོད་རེད་བ། འགའ་ཤས་དྲི་ཤོག་དེ་སྔོན་ནས་ལབ་ལབ་བཏང་། ཨ་ནི་གཞུང་ཀློག་ཡ་དེ་རྗེས་ལ་མར་འགྲོ་བཞག་ཡ་འདྲ་པོ་ཅིག་དེ་གནང་བསྡད་མཁན་ཁག་ཅིག་ཅིག་བྱས་ན་ཡོང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨང་དང་པོ་དེ་ལ་ཡ་སོ་སོ་གི་གཞུང་དཔེ་ཆ་གཞུང་ཚན་ག་རེ་འཁྱེར་གྱི་ཡོད་པ་ཡིན་ན་དཔེ་ཆ་ཤོག་གུ་30 40་ག་ཚོད་ཡོད་པ་ཡིན་ན་འོ་དེ་གས་དེ་ལབ་ལབ་བང་བྱས་ནས་ཕར་བཏང་། དེ་ནས་མཐའ་མ་དེ་ལ་ཡ་ད་དྲི་ཤོག་ལབ་ལབ་བཏང་པ་ཡིན་ན་འདི་ཡག་པོ་ཞེ་དྲག་མཐོང་སོང་། འདི་ང་རང་མཐོང་ཚུལ་ཡིན། གང་ཡིན་ཟེར་ན་དྲི་ཤོག་ནང་ལོགས་ལ་ཡ་ད་ཅིག་གི་དོན་དག་རྡོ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 ག་དེ་གས་དེ་ཨ་ནི་སླེབས་ཡོང་གི་རེད་བ། དོན་དག་རྡོག་རྡོག་དེ་ག་རྡོག་རྡོག་དེ་གས་དེ་ད་ཅིག་སླེབས་ཡོང་། ཨ་ནི་དཔེར་ན་དྲི་ཤོག་སྔོན་ནས་ལབ་ལབ་བཏང་བཞག་པ་ཡིན་ན་ད་དོན་དག་རྡོག་རྡོག་དེ་སྦྱངས་ཚར་བའི་རྗེས་ལ་ཡ་ཡང་ཁོ་ཅིག་ཡ་གི་གཞུང་སྤྱི་ཡོངས་ཀྱི་ད་ཅིག་གཞུང་དཔེ་ཆ་གཞུང་ཨ་མ་དེ་གས་དེ་ད་ཅིག་ལབ་ལབ་བཏང་དུས་ཙམ་པ་ལ་ཡང་ཅིག་དེ་ཅིག་ཞེ་དྲག་བྲོ་བ་མེད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་བྲོ་བ་མ་སོང་མེད་ཁ་ལག་མ་སོང་ཅིག་བྲོ་བ་མེད་མཁན་ཚོ་འདྲ་བོ་ཆགས་འགྲོ་ས་རེད་བསམ་ས་འདྲ་བོ་ཅིག་ལའང་དེ་འདྲ་ཅིག་འདྲ་བོ་ཅིག་དྲན་བསྡད་ཀྱི་འདུག་འདི་བྱས། དེ་ནས་གཅིག་འདི་རེད། གཉིས་ནས་ད་དྲི་ཤོག་དེ་སྔོན་ནས་ལབ་ལབ་བཏང་པ་ཡིན་ན་ད་ཅིག་གནད་འགག་མང་པོ་ཅིག་ད་རྒྱུགས་སྤྲོད་ནང་ལ་དེ་འདྲ་དེ་འདྲ་ཅིག་སླེབས་ས་རེད་བསམ་བྱས། ཨ་ནི་ཅིག་ད་ཅིག་གཞུང་སྤྱི་ཡོངས་ཀྱི་དཔེ་ཆ་དེ་གས་དེ་གཞུང་ཨ་མ་དེ་ད་ལབ་ལབ་བཏང་ཡ་ལ་ཡ་ཅིག་དོ་སྣང་ཞིག་དེ་ཙམ་གྱིས་སླེབས་མ་ཐུབ་ཡ་འདྲ་བོ་གང་ཡིན་དེ་འདྲ་ཅིག་སླེབས་ས་རེད་བསམ་གྱི་འདུག་ལའང་དེ་གནད་འགག་ཅིག་མཐོང་སོང་། ད་སྤྱིར་བཏང་ང་ཚོ་དཔེ་ཆ་ལྟ་ཡ་དེ་ག་རེ་ཞུ་དགོས་རེད། ད་རྒྱུགས་སྤྲོད་ཀྱི་ཆེད་དུ་མ་ཡིན། རྒྱུགས་སྤྲོད་དེ་སློབ་སྦྱོང་གི་ཆེད་དུ་ཡིན། སློབ་སྦྱོང་བྱེད་ཡ་དེ་རྒྱུགས་སྤྲོད་ཀྱི་ཆེད་དུ་མ་ཡིན། ད་ང་རང་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡང་འདུག་སེ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ལའང་དེ་གཅིག་བྱས། ད་རྩོད་རྒྱུགས་ཟེར་འདྲ་བོ་ཆ་བཞག་པ་ཡིན་ན་ད་ཕལ་ཆེར་བློ་གསལ་གླིང་ལ་འདྲ་བོ་ཆ་བཞག་པ་ཡིན་ན་ཕལ་ཆེར་ད་ལྟ་ལོ་རིམ་ལྔ་པ་འདི་མན་ཆད་དེ། སོ་སོ་སོ་རྟགས་གསལ་གཅིག་གི་བཟོ་ནས་འཁྱེར་འགྲོ་ཡ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨང་སོ་སོའི་གི་རྟགས་གསལ་དེ་སྔ་སང་སང་ནས་ཨ་ནི་ཡག་པོ་ཅིག་བཟོས། ཨ་ནི་ཅིག་ཟིན་མཚམས་ཡིན་ནའི་ག་རེ་ཡིན་ནའི་ད་རྩིས་དེ་ཚོ་གྲ་སྒྲིག་སྔ་སང་སང་ནས་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་ཡོད། དེ་ནས་གཞུང་ཕར་ཚུར་ད་དངོས་གནས་ཅིག་ག་བ་ག་ས་ཀློག་དགོས་ཡ་དེ་ཧ་ཅང་བའི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ཁོ་ཡང་ལན་རྒྱབ་དུས་ཙམ་པ་ལ་སོ་སོ་ལ་རྟགས་གསལ་བཏང་མཁན་དེ་ག་རེ་བཏང་གི་ཡིན་ན་ཧ་གོ་གི་མ་རེད། འདི་ཡིན་དུས་རྟགས་གཅིག་བཟོས་བྱས་ལྷོད་ལྷོད་བསྡད་དེ་བསྡད་ཡ་མ་ཡིན་པ་བྱས། དེ་ནས་སོ་སོ་གཞུང་ག་བ་ག་ས་ལ་ཀློག་ཨ་ནི་ལན་རྒྱབ་སྟེ་སོ་སོ་ལན་རྒྱབ་པའི་སྐབས་ལ་རྟགས་གསལ་བཏང་མཁན་དེ་གིས་རྟགས་གསལ་ག་རེ་བཏང་གི་ཡོད། སོ་སོ་ལན་རྒྱབ་པའི་སྐབས་ལ་སོ་སོའི་རོགས་པ་དེ་གིས་རྟགས་གསལ་ག་རེ་བཏང་གི་ཡོད། རྩོད་ཟླ་དེ་གིས་རྟགས་གསལ་ག་རེ་བཏང་གི་ཡོད་ན་ཧ་གོ་མ་རེད། དེ་དུས་གཞུང་ཆ་ཚང་ཅིག་ཕར་ཀློག་བཞག་པ་ཡིན་ན་ཨ་ནི་ཁོ་དཀའ་ངལ་འཕྲད་ཀྱི་མི་འདུག་དཀའ་ངལ་འཕྲད་ཀྱི་ཡོད་མ་རེད། འོ་འདི་གཅིག་ཞུ་ཡ་བྱས། ད་མཚན་ཉིད་འདི་རྩོད་རྒྱུགས་དང་འབྲེལ་བའི་ཐོག་ནས་འདི་འདྲ་བྱས། དེ་ནས་ད་འདི་ཕལ་ཆེར་ལོ་རིམ་ད་བཞི་པ་ལྔ་པ་དྲུག་པ་སྐབས་བཞི་པ་འཛིན་གྲྭ་ཡན་ཆད་ནས་ད་འཕང་རྒྱུགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་དང་པོ་ནས་ཅིག་རྟགས་གསལ་དེ་ཚོ་སྔ་སང་སང་ནས་དྲུག་བདུན་བརྒྱད་རྟགས་བཟོ་བཞིན་བཟོས་ནས་འགྲོ་བཞག་པ་ཡིན་ན་འདི་ཚོ་གང་རུང་ཅིག་ཏུ་ཕལ་ཆེར་སླེབས་ཡ་ད་གཏིང་འཁེལ་བའི་བཟོ་འདྲ་བོ་ཅིག་རེད་འདུག་ལོ་རྟག་པར་བཞིན། འདི་ཡིན་དུས་ཁོ་ཅིག་རྟགས་གསལ་འདི་ཚོ་སྔ་སང་སང་ནས་ད་ཅིག་སོ་སོ་ཅིག་དཔེར་ན་ལོ་གསར་ཚར་བའི་རྗེས་དེ་བ་ཅིག་ལ་ད་རྒྱུགས་སྤྲོད་སླེབས་ཡ་ལ་ཟླ་བ་ལྔ་དྲུག་སྔོན་ནས་ད་སོ་སོ་རྟགས་གསལ་བཟོས། ཨ་ནི་བྱུང་བ་ཡིན་ན་བདུན་ཕྲག་རེ་ནང་རྟགས་གསལ་རེ་རེ། དེ་མ་བྱུང་བ་ཡིན་ན་བདུན་ཕྲག་གཉིས་ནང་ལ་རྟགས་གསལ་རེ་རེ་ཟེར་འདྲ་བོ་ཅིག་བརྟན་པོ་ཅིག་བཟོས་བྱས་ཨ་ནི་འདུག་སེ་བྱས་འགྲོ་བ་ཡིན་ན་ཨ་ནི་རྩོད་རྒྱུགས་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་ལགས་སོ། འདི་ཞུ་ཡ་གཅིག་བྱས། ད་དེ་ནས་ཁ་གཏད་འབྲི་རྒྱུགས་ཅིག་ཡོད་རེད་བ། ད་དེ་ཡིན་དུས་ད་ད་ལན་དབུ་མ་འཛིན་གྲྭ་ཡན་ཆད་ཡིན་པ་ཡིན་ནའི་ད་བློ་གསལ་གླིང་ལ་འདྲ་བོ་ཆ་བཞག་པ་ཡིན་ན་ཁ་གཏད་འབྲི་རྒྱུགས་དེ་འདྲའི་བཟོས་ཚར་བ་རེད་བ། ད་ཕར་ཕྱིན་མན་ཆད་དུ་སྔོན་མ་ནས་ཁ་གཏད་འབྲི་རྒྱུགས་ཡོད་རེད་བ། ཁ་གཏད་འབྲི་རྒྱུགས་ཟེར་དུས་ད་ཕར་ཕྱིན་མན་ཆད་ཡིན་པ་ཡིན་ན་ཨ་ནི་གཅིག་རིག་གནས་དེ་ག་དེ་ཆགས་བསྡད་ཡོད་རེད་བ། ད་རིག་གནས་དེ་ལབ་ལབ་བཏང་ཕྱོགས་དང་འབྲེལ་བའི་ཐོག་ནས་ད་གིན་ངས་གོང་དུ་ཞུ་བ་ནང་བཞིན་མཚན་ཉིད་འབྲི་རྒྱུགས་དང་གྲ་སྒྲིག་བྱེད་སྟངས་དང་གཅིག་པ་གཅིག་པ་འདྲ་བོ་ཞིག་བྱས་བཞག་ན་འགྲིག་གི་མིན་འགྲོ་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ལགས་འོང་། དེ་གཅིག་བྱས། ད་སྙིང་བསྡུས་ཞུས་པ་ཡིན་ན་དེ་འདྲས་ཅིག་མིན་འགྲོ། ཨ་ནི་ད་དེ་ནས་ཡར་ཅིག་ཚན་རིག་རྒྱུགས་སྤྲད་དགོས་མཁན་དང་སྐད་ཡིག་རྒྱུགས་སྤྲད་དགོས་མཁན་དེ་ཚོ་ཡང་ད་ཅིག་འབྲི་རྒྱུགས་གྲ་སྒྲིག་བྱེད་སྟངས་དེ་ད་གོང་དུ་ཞུས་པ་ནང་བཞིན་གཅིག་པ་གཅིག་པ་འདྲ་བོ་ཞིག་བྱས་བཞག་ན། རིང་པོ་ཅིག་འོ་དེ་འདྲས་ཅིག་གཅིག་པ་གཅིག་པ་འདྲ་བོ་ཅིག་བྱས་བཞག་ན། འགྲིག་གི་མིན་འགྲོ་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ལགས་འོང་། དེ་ད་ང་རང་གི་བསམ་ཚུལ་འདྲ་བོ་ཞིག་ཡིན། ད་མང་པོ་ཅིག་ལ་ཡང་རྣམ་པ་ཚོ་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཡོང་གི་ཡོད་མེད་ད་གང་ཤེས། དེ་ཡིན་ནའི་ད་མི་གཅིག་ལ་ཕན་འགྲོ་བ་ཡིན་ནའི་ཁོ་འགྲིག་གོ་ར་ཁོ། གཞན་དོན་གཞན་དོན་ཟེར་ལབ་ག་ཆེར་མ་གཏོགས་ད་གཅིག་གི་གཞན་དོན་ཟེར་ཡ་དེ་རྒྱ་ཆེན་པོ་ནས་རྒྱ་ཆེ་ས་ནས་བསམ་བཏང་དུས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ལྟར་མ་བྱུང་བ་ཡིན་ནའི་མི་གཅིག་ལ་ཕན་པ་ཡིན་ནའི་ཁོ་གཞན་དོན་ཆགས་འགྲོ་གོ་ར། འོ་དེ་ངས་ཡང་ཁག་ཅིག་ལ་ཡ་གཞོན་སྐྱེས་ཁག་ཅིག་ལ་ཡ་ཅིག་ཕྲན་བུ་ཅིག་ཕན་ཐོགས་ཅིག་ཡོང་གི་རེད་བསམ་བྱས་ཨ་ནི་ངས་འདུག་སེ་བྱས་དེ་རིང་ཞུས་བཞག་པ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་དེ་རིང་ད་འདི་ག་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།